དེབ་གཟིགས། ལྷན་རྒྱས་ཚོ་དེབ་གཟིགས། དེབ་དེ་ནི་སྔོན་བྱོན་མེས་པོ་རྣམས་ཀྱིས་བཞག་པའི་དམངས་ཁྲོད་ཀྱི་དེབ་སམ་ཤོད་ཤོད་ཤོད་ཀྱི་བུ་བུ་ཡོད་དང་ཟེར་ཤེས་དེ། དེ་ཅི་རང་གིས་བསྡུ་སྒྲིག་བྱས་པ་ཡིན། ལྷན་རྒྱས་ཚོ་གཅིག་གཟིགས་གནང་བྱས་ལས་དགོད་བྲོ་སེ་ཡོད་པས་ལས། རྒན་ལགས་གཅིག་གཟིགས་གནང་བྱས་དགོད་བྲོ་སེ་ཡོད་པས། ཨོ་ལོ། གཅིག་ཉོས་བྱས་ལས་དགོད་བྲོ་སེ་ཡོད་པས། ཨོ་ཙི་མི་མང་ལགས་མི་མང་ལགས། ད་ཡང་ཁྱེད་རང་གང་གནང་ཡོད་ད། ལགས། ག་ཙི་གཟིགས་ད། ད་ཁྱེད་རང་ཉིན་ལྟར་དེབ་རང་དེབ་བཙོང་ནས་དབེ་ཆོས་སུ་ནོ། གཟིགས་ད། ད་དེ་རིང་ཁ་སང་གཞིས་ཀ་རྩེ་ལོ་གསར་སྐབས་དེར་མི་ཚོ་ཚང་མ། ཨོ་རྒན་ལགས་རྒན་ལགས་རྒན་ལགས། ལུག་ཤ་དང་ལོང་ཁུ་བྱེད་ཡག་མི་དང་། ཨ་ཅི་ལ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 ། ཨེ་ཙི། ད་ཞལ་དྲོ་དང་གྲོ་མ་བྱེད་ཡག་མི་དང་། ཟེར་མ་པ། ལིམ་ད་ད་མི་དེ་ཡིན་ན་ལྟོས། དེབ་གཟིགས། དེབ་གཟིགས་ཟེར་མཁན་སུ་ཡོད་པ་བུ། བློ་བཟང་ལགས། ཨོ། ཉེ་རང་གིས་མ་གཞི་ནས་ངའི་དེབ་དེའི་རིན་ཐང་དེ་མཁྱེན་གྱི་ཡོད་ད་ཝེ། ཤེས་ཀྱི་མེད། དེབ་རྩལ་ལ་ཅི་ལྟར་རིན་ཐང་ཨ་ཡོད་ན་ཀུན་གྱི། ཨ་ཙི་ཝེ། ངའི་དེབ་དེའི་རིན་ཐང་ཆེ་ཤོས་དེ་ཁོ་མེས་པོའི་ཤུལ་བཞག་རིག་གནས་དམངས་ཁྲོད་ཀྱི་དེབ་ཟེར་དུས་རྩ་ནས་དཀོན་པོ་དཀོན་པོ་ཡོད་པས། དངུལ་ཡོད་ནས་ཉོ་ཡས་མོ་པས་ཟེར་ག་ཅིག་ཐའོ་ན། དེ་བས་དངུལ་ཡོད་ནས་ཉོ་ས་ཁག་པོ་བས་དོ། ངའི་དེབ་དེ་ཕན་ཡོན་ངོས་ནས་ཨ་ལ་ཆ་བཞག་སོང་ན། ཨོ། གཅིག་ནས་མི་ཀླད་སྟོང་ཁྱེད་ཚོའི་གྲས་ཀླད་པ་སྐོར་སྐྱོད་བྱེད་ཤེས་དང་རིག་སྟོབས་འཕེལ་ཤེས་ལ་ཕན་ཡོན་ཆེན་པོ་ཡོད་པ་མ་ཟད། གཉིས་ནས་ནང་དོན་དགོད་བྲོ་ལ་མི་སེམས་པ་སྐྱིད་རུ་འགྲོ་བའི་སྨན་མཆོག་རང་བས་དོ་ཝེ། ཙི་མི་མ་ལ། ལ། ད་རིག་པ་སྦྱང་རུ་འགྲོ་ཤེས་ད། དེང་སང་ཡང་མིང་ཚིག་བྲི་པོ་ཡོད་པས། ད་མིང་མ་བརྗེད་མ་པ་ད་ཆ་ཆ་རྐྱང་པས། མི་ཚོ་དེང་སང་དེ་ལ་རྒྱ་སྐད་ཐོག་ནས་ཅིག་ཟ་བས་དུས་ཙ། 脑筋急转弯 ས། འདི་ད་ངས་གས་ཤེས་ཀྱི་ཡོད་པ་ན་ད། ཨ་ཙི་ཝེ། ཉེ་རང་གིས་ཤེས་ཀྱི་ཡོད་ཟེར། ཨོ་ད། ད་བྱས་ན་ད་ག་འདི་བྲི་པོ་བྱུང་། དེ་རིང་ང་རང་གཉིས་འདིར་ལབ་ལ་ལ་ཨ་ལ་འགྲན་བསྡུར་ཅིག་གནང་ན་ག་འདྲ་ཡོང་ངས་པ། འགྲིག་གི་མེད་ལ། འགྲན་བསྡུར་གཏོང་ཟེར་ན་བ་འགྲིག་གི་མ་ལ། ད་བྱས་ན་ཉེ་རང་སྔོན་ལ་གསུངས་ཏེ། ཡོང་ངས། ཨོ། ཤོད་ཤོད་ཤོད་རྒྱུ་བུ་བུ་ཡོད་ད། མི། ཨོ་ཚུ། ཉེ་རང་ནི་ཤོད་རྒྱུ་བུ་བུ་ཡོད་ཟེར་གོ་བས། ཨ་ལས་ད་ཅི་ཡོད་ཟེར་གོ་བ། ཨོ་ཡོད་ཟེར་གོ་དོ། སྐྱེ་མེད་ཅིག་དོ་སྐྱེ་མེད་ཅིག་ཤོད་ཤོད་ཤོད་རྒྱུ་བུ་བུ་ཡོད་ད། མི་ཨ་བ་ཏུ་ད་ཡོད། ཨ་ཙི། ཉེ་རང་ཡོད་བྱ་བ་ད། ཡོད། ད་ཨ་ལ་ག་འདི་བྱས་ནི་ཡིན་དོ་ཝེ། ཨ་མ་མ་མ། མི་ཀུན་གྱི་སྣ་ཁུག་མདུན་ལ་བྱས་ཚེ་རིང་སྐྱིད་པའི་འོ་ན་སྣ་ཁུག་དེ་རྒྱབ་ལ་ཡོད་པ་ཅིག་ཤོད་ཤེས་ད་ཡ། གང་པ། ཟ་རུ་ཐུག་པ་བླུགས་ཤེས་ལྟོས་དང་། ཐུག་པ་བླུགས་ཤེས་ཀྱི་ཟ་རུ་དེ་སྣ་ཁུག་དེ་རྒྱབ་ལ་ནོ་མེད་ནོ། ཧེ་ཙི་ཀོ་དེ། བེ་ཏའི་ནང་བས་དངོས་གནས་དགོད་བྲོ་སེ་ནུ་ཡ་མུ་དེ་ཅིག་སུ་དེ། ཨོ་ད་འོ་ན་མ་ཚོས་སྣུམ་རིལ་ཅིག་ཤོད་ཤེས་དེ། གང་པ། དཀྱིལ་སྣ་ཁུག་ལྟོས་དང་འོ་ན། དཀྱིལ་སྣ་ཁུག་ཟེར་མཁན་ནི་མ་ཚོས་ནས་སྣུམ་རིལ་རིལ་ལ་ཅིག་ན་མེད་ན། ཁོ་དེ་དངོས་གནས་རེད་ཨ། ཨོ་ད་འོ་ན་ཉེ་རང་། ཨོ་ཨོ། དཀར་པོས་བཅད་དམར་པོས་བསྒྲིལ་གམ་པ་ལག་ལ་བེར་ཐག་ཤོག་དེ་ཅིག་ཤོད་ཤེས་དེ། གང་པ། ཁ་ལག་ཟས་པ། ཡིན་གཅིག་མིན་མིན་ཝེ། ད་ཁ་ལག་ཅིག་ད་ས་ལ་ཡིན་གཅིག་མིན་གཅིག་གམ་པ་ལའི་སྒང་ལ་འགྲོ་དགོས་གང་ཡོད་པ། ཨ་ཙི་ཉེ་རང་གཟིགས་དང་ན། འོ་ན། ཁ་ལག་ཟེར་མཁན་ནི་ཟ་དུས་ཙ་ནས་སོ་དཀར་པོ་དེ། སི་གཅོད་དགོས་མིན་ནོ། གཅོད་ཀྱི་ཨ། སི་ལྕེ་དམར་པོ་དེ་སྒྲིལ་དགོས་མིན་ནོ། ཁོ་སྒྲིལ་ཏེ་ན་འགྲིག་གི། གམ་པ་ལག་ལ་བེར་ཐག་ཤོར་དགོས་མིན་ནོ། ཨ་ཙི་ཤོར་གི་ཨ། བྱས་ཙང་ཀ་བྱས་དེ་ཁ་ལག་ཟས་པ་ལ་ཟེར་དགོས་མིན་ནོ་དེ་དེ། དངོས་གནས་དེ་དེ་རང་མེད་དོ། ད་ཉེ་རང་ཤིང་ཤ་ནི་རྒྱུ་ནས་མི་ནུ་དངོས་གནས། ཤེས་ཡོད་ན་ལན་རྒྱོབ་མ་ཤེས་ན་གཡུག་ཤོག་ད། དྲི་བ་ག་ཚོད་བྱས་ནི་ལ། ད་དེ་འདྲས་རང་ད་མ་གསུང་བྱ་ལ། ད་རོ་བསམ་བློ་ཞིབ་ཕྲ་ཅིག་བཏང་ན་མི་ཤེས་པ་ཅིག་ད་ཨ་ཡོད་ན་ཀུ་ཅི་ལ། དངོས་གནས་པ་ཡ། ད་ཚེ་ཡིན་ད་ཡིན། ད་འོ་ན། ནག་རིལ་དམར་རིལ་དཀར་རིལ་གསུམ་ཤོད། རྫ་རི་ནག་པོ། མེ་རི་དམར་པོ། གངས་རི་དཀར་པོ། ག་གི་གངས་རི་དཀར་པོ། ནོར་སོང་། ཨོ་མ་མ། དེ་ཅིག་ད་དེ་ནི་ལུག་རོ་མ་ལ་ཟེར་གྱི་པས། ཨ་ཙི་ཀོ་དེ་ཡིན་གྱི་མིན་པས། ལུག་རོ་མ་ལྷན་རྒྱས་ཚོ་ཚང་མས་ཤེས་ཀྱི་པས། ནག་པོ་བས་པ་དམར་པོ་དང་དཀར་པོ་ཅིག་ད་ག་པར་ཡོད་པ་ད། དེ་ད་ཉེ་རང་ཅིག་ཟེར་ནང་དེ། ཨོ། ལུག་གི་རོ་མ་ཟེར་མཁན་དེ་གོ་དང་པོ་ནག་པོ་བག་མ་པ། ཡིན་གྱི་ལ་ད་ཅིག་དེ་ནི་མེ་ལ་བུད་ན་དམར་པོ་ཤར་གོ་མིན་ནོ། ཨ་ཙི་ཀོ་ཤར་རང་ཤར་གི། དེ་ནི་མེས་ཚིག་ན་གོ་ཐག་སི་ཐལ་ལ་དེ་དཀར་པོ་ལ་འགྲོ་གོ་མིན་ནོ། དཔེ་དེ་འདྲ་བས་གོ་རེ་ཧོ། བྱས་ཙང་ནག་རིལ་དམར་རིལ་དཀར་རིལ་གསུམ་ཟེར་ན་དེ་ལུག་གི་རོ་མ་ལ་ཟེར་གྱི་ཡོད་རེད། ཚིག་ཀུན་ནས་བས་དོ། ཝེ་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 ཝེ། ད་འོ་ན་ཉེ་རང་སྐམ་ན་བར་གང་བཏང་ན་ནང་གང་ཤོད་དེ། སྐམ་ན་བར། ད་དེ་ཤེས་ཡོད། ད་མི་མ་ལ་ཀུ་ཅི། དེ་ཅི་ད་དྲི་མ་མང་པ། ནོར་སོང་། ཨ་ཙི་དྲི་མ་ཅིག་ད། དེ་ཅི་ད་དེ་ནི་ཝེ་ལྟོས་ད་ལོག་ཤོ་བས་འོ་ན། ཨོ་ཙི། འོ་ར་བེ་ཏེ་ར་བེ། ད་གི་ད་ཅི་ཅིག་སི་ཀྲོ་ཟེར་ཡ། ཝེ་ཝེ་ཝེ། ད་འོ་ན། ཆིང་ཆིང་ལབ་ཤེས་མོ་ཅིག་ཤོད་དེ་འོ་ན། ཤིས་མེད་འགྲོ། ཨ་ཙི་ཡང་ཡང་ནོར་སོང་། དེ་ཚེ་ད་དར་ལྕོག་ལྟོས་དང་། དར་ལྕོག་ལ་ལྷགས་པ་བརྒྱབ་ནས་ལོབ་ལོབ་ག་ཚོད་ཟེར་ནས་ལབ་ཤེས་ཁྱོན་ནས་མིན་ད། འོ་ར་བས་ཨ་ཐུབ་ངས་ལས་པ་ནི། བ་མ་མ་ཝེ། བས་བས། ད་འོ་ན་ཡིན་ན། ལྕགས་ཀྱི་ཟམ་པའི་འོག་ནས་མི་དཀར་པོ་ཐོན་པ་ཤོད་དེ། ལྕགས་ཟམ་པའི་འོག་ནས་མི་དཀར་པོ། ཨོ་ལྟོས་དང་ལྟོས་དང་ལྟོས་དང་ནི་ན། ལྕགས་ཟམ་པའི་འོག་ནས་མི་དཀར་པོ་ཐོན་པ། ཚེ་ཏོ་ད། ཧུའི། དེ་ངས་དེ་ངས་དེ། མ་པ། ད་གསར་པ་ནི་འདྲ་བཤད་ད་རུང་ཧ་གོ་མ་སོང་ང་། མ་པ། ད་ལྟོས་ཅིག་དེ་ཅིག་ད་ལ་ཕུག་བཤད་པ། ཨ་རེ། ལ་ཕུག་བཤད་པ། ཁོར་བས་རང་བས་ཨ། བཤད་ཙང་ག་བྱས། ད་འོ་ན་ཨ། ཡར་དེ་འགྲོ་དུས་ལམ་ཁ་བཟོས། མར་དེ་འགྲོ་དུས་ལམ་ཁ་བླུགས་པ་ཤོད་དེ། ཚེར། རྒྱ་སྐད་ཐོག་ནས་བརླག་སྲིད། ད་འོ་ན་ཁུར་ལ་ལུང་མོ་ཞོག་ལ་ཞོག་ར་མོ་ཤོད་དེ། སྒོ་ང་། ད་འོ་ན་སྤོ་ག་རི་གུ་རི་ལུག་པའི་རྒྱང་ལུག་ཡོད་ཤོད་དེ། མེ་མདའ། ད་འོ་ན་ཁ་ཡོད་ནས་སྐད་རྒྱག་མི་ཤེས་མ་ཤོད་དེ། ལྐུགས་པ། ལྐུགས་པ་སྐྱག་ལྐུགས་ལ་ལྐུགས་བྱ་ལྐུགས་ཁྱེད་རང་བས་གོ། སྲིད་དེ་ལས་ཀྱི་ཚོ། ང་ལ་ལྐུགས་པ་ཡིན་ན་བས་བཟང་གི། ཨ་ཙི་བློ་བཟང་ལགས་ཝེ། ངས་ཉེ་རང་ལ་ལྐུགས་པ་བས་ཟེར་མེད། འོ་ན། ངས་ཟེར་ན་ཁ་ཡོད་ནས་སྐད་རྒྱག་མི་ཤེས་པའི་མི་དེ་ཚོའི་གྲས་ལ་ལྐུགས་པ་བས་ཞུ་གི་ཡོད། ཨ་ཙི་མེ་མ་ལ། ལ། སྐུ་མཁྱེན་དགོངས་པ་སྐུ་མཁྱེན་དགོངས་པ་མ་ཟ། དེ་ཅི་རེད། གོ་ནོར་ཐེབས་ཚར་ནི། དེ་ག་ག་ཆེ། ད་ལྟོས་ད་ད་ཅིའི་སྒོ་ནས་དྲི་བ་ག་ཚོད་བཏོན་ནས་རྐང་གཅིག་དྲིས་མ་སོང་ད། ད་རུང་དྲན་དུ་གཏོང་གི་ས་ས་ཤ་ན་དྲིས་སོང་། ཨ་ལ་ཞུ་ཅི་མེ་མ་ལ། ད་ད་ཅི་ག་ཅི། དེང་དུས་ཀྱི་ཝེ། 脑筋急转弯ཟེར་ག་སྟོན་རྒྱུ་ཡིན་མདོག་ཝེ། ཨ་ལས་སྟོན་རྒྱུ་ཡིན་ཟེར། ཨོ། ད་འོ་ན་ཉེ་རང་སྟོན་ན་དེ་ཅིག་ད་ཁྱེད་རང་སེ་ཨ། ཨོ། ཤང་གྲོང་འཕེལ་རྒྱས་གཏོང་བར། གོམ་པ་དང་པོ་དེ་ག་ཚོད་སྤོ་དགོས། ཁྱིམ་དང་ཏོག་ཙེ་ཁུར་ནས་འགྲོ་དགོས་པས། ནོར་སོང་། ཁྱིམ་དང་ཏོག་ཙེ་ཁུར་ག་ནས། གི་ཁྱིམ་དང་འཕེལ་རྒྱས། ཤང་གྲོང་འཕེལ་རྒྱས་གཏོང་བར་གོམ་པ་དང་པོ་དེ་ཡར་ལངས་དགོས་པས། ཉལ་ས་དེ་ཤང་གྲོང་འཕེལ་རྒྱས་ག་ཚོད་གཏོང་རྒྱུ། ར་དེ་འགྲོ་ར་དེ་འགྲོ། ད་ག་ར། ཞོགས་པ་གཉིད་ནུབ་སེའུ་ད། ལས་ཀ་དང་པོ་དེ་ག་བྱེད་དགོས་པ། ཡར་ལངས་ནས་ཉལ་ས་འདུག་དགོས་པས། ཨ་ཙི་ཡག་གི་ནོར་སོང་། ཞོགས་པ་གཉིད་ནུབ་སེ་དུས་ལས་ཀ་དང་པོ་དེ་ག་སོང་ན། མིག་གདངས་དགོས་པས། མིག་མ་གདངས་ལ་ག་ཚོད་ལངས་ཀྱང་ཉལ་ས་ག་ཚོད་འདུག་ཀྱང་། དྲ་འདི་ནུ་དྲ་འདི་ནུ་དྲ་འདི་ནུ་དྲ་འདི་ནུ། དངོས་གནས་ད་བྱས་ན། མིའི་སོ་ག་གི་གཞུག་ཤུལ་ལ་སྐྱེ་གི་པ། སྦོག་སོ་གཞུག་ཤུལ་ལ་སྐྱེ་གི་པ། ད་ནོར་སོང་། སྦོག་སོ་བྱས་དེ་ནི། སོ་རྫུན་མ་དེ་གཞུག་ཤུལ་ལ་སྐྱེ་གི། ཨུ་བུ་ད། དྲ་འདི་ནུ་དྲ་འདི་ནུ་དྲ་འདི་ནུ། ད་འོ་ན། འཇིག་རྟེན་དེའི་སྟེང་ལ་སེམས་པ་སྐྱིད་ཤོས་དེ་དང་སྐྱོ་ཤོས་དེ་གང་པ། དངུལ་ཡོད་ན་སེམས་པ་སྐྱིད་ཤོས་དང་དངུལ་མེད་ན་སེམས་པ་སྐྱོ་ཤོས་དེ་དེ་བྱུང་མ་སོང་། ཁ་དེ་མི་དངུལ་རྐྱང་པས་འོ། གསལ་བྱེད། སེམས་པ་སྐྱིད་ཤོས་དེ་ཡོད་པ། ཨོ། ད་དམངས་སྲིད་ཅུས་ལ་ཆང་སའི་ལག་འཁྱེར་ལེན་རུ་དེ། ཨ་ལས། དེ་ནས་ཡིན་ན་སེམས་པ་སྐྱིད་ཤོས་དེ་པས་ཏོ། འོ་ན་སེམས་པ་སྐྱོ་ཤོས་དེ་ག་གི་པ། སེམས་པ་སྐྱོ་ཤོས་དེ། ཉི་མ་གཉིས་པ་དེ་ལ་ཡང་བསྐྱར་དམངས་སྲིད་ཅུས་ལ་འགྲོ་རྒྱུ་དེ་པས། དངོས་གནས་ཉེ་རང་ཚོ་དེ་འདྲའི་འདྲ་ཆགས་པོ། ད་ཅང་ཉེ་རང་། འདྲ་ཆགས་པོ་ནུ་འདྲ་ཆགས་པོ་ནུ། ཟེར་ཡ། སྔོན་མའི་ཆང་ས་དང་དེང་སང་ཆང་སའི་བར་ལ་དབྱེ་བ་གང་ཡོད་པ། སྔོན་མའི་ཆང་ས་རྙིང་པ་པས་དེང་སང་ཆང་ས་གསར་པ་པས་དེ་ནི། ད་ནོར། ཨ་ཙི་གོར། ད་ནོར་ནོར་རྐྱང་པས། ཡང་ཡང་ནོར་སོང་། སྔོན་མའི་ཆང་ས་རྙིང་པ་ཡིན་ནའི་མནའ་མ་གསར་པ་པས། དེང་སང་ཆང་ས་གསར་པ་ཡིན་ནའི་མནའ་མ་རྙིང་པ་པས། འོ་ད་ཁྱད་པར་དེ་འདྲ་ཞིག་འདུག་དོ། ད་དེ་ནི་དངོས་གནས་ད་དེ་ནི། ཧ་གོ་སོང་། ཧ་གོ་སོང་ཧ་གོ་སོང་ཧ་གོ་སོང་། ཨོ། ད་བྱས་ན། མུ་འབྲེལ་འཕང་ཤ་གཡས་གཡོན་ལ་རྒྱག་དུས། འཁོར་ལོ་ག་གི་ཁྱེར་གྱི་ཡིན་པ། ལྐུགས་པ་ད། བརྗེ་ལེན་འཁོར་ལོ་ཁྱེར་གྱི་མིན་པས། རྒྱ་སྐད་ལ་པི་ཐའེ་ཟེར་མཁན་རྐུན་མ་ན་རག་གོ་རུ་ད། འོ་ཁོ་ཁྱེར་གྱི་མིན་པས། ཨ་ལས། རང་དེ་རང་དེ་རང་། ད་འོ་ན། སྒོ་ག་གི་པི་ཤའི་མོ་ལ་རྒྱག་ཤའི་མོ་བ། ད་བྱུང་མ་སོང་། ཡིན་ན། སྤོ་ལོའི་སྒོ། ཨ་ཙི་ཁོར་བེད་ཀྱང་མེད། ཤའི་མོ་ལ་རྒྱག་ཤའི་མོ། ཨོ་དྲ་འདི་འདུག་དྲ་འདི་འདུག་དངོས་གནས་དྲ་འདི་འདུག་དྲ་འདི་འདུག་དྲ་འདི་འདུག་ད་བྱས་ན། ཞོགས་པ་སྔ་རྒྱག་ནས་ལངས་བྱུང་བའི་དེ་སུ་བ། ཨ་ཙི། གཅིན་པ། གཅིན་པ་བྲོ་སོང་ན་མ་ལངས་རང་ལངས་པས། འོ་བས་གཅིན་པ་བྲོ་ན་ལངས་དགོས་པས། འོ་བས་བསྟན་པས། ཨ་ཙི། ད་ནས་རྗེས་སུ་སྲིད་ད། དྲི་བ་ག་ཚོད་དྲིས་ནས་གཅིག་གིས་ཤེས་མ་སོང་ད། ད་བྱས་ན་མི་མང་ལ། ལ། ཤོད་ཤོད་ཤོད་ཀྱི་བུ་བུ་ཡོད། ཡོད་ད་ཡོད། དོ་དོ་ན་མོ་ཞིག་སྡུག་པོ་དེ་ཤེས་ཡོད། ཤེས་ད་ཤེས། ཨ་རེ་མི་སེར་རྡོ་རྗེ། དེ་སྒོག་སྐྱོང་གི་སྒོག་ཏོ། ཨ་ཆུ་མི་སེར་རྡོ་རྗེ། དེ་ཆུ་རའི་ཆུར་ཏོ། ཨ་ཙེ་མི་སེར་རྡོ་རྗེ། དེ་ཐབ་ཀྱི་ཐབ་ཏོ། ཐེག་པ་ཆེ་བའི་རྡོ་རྗེ་ཡོད། དེ་དཀར་གྱི་དཀར་ཏེ། མི་ནག་ནག་པའི་རྡོ་རྗེ་ཡོད། དེ་བི་པའི་བི་ཏོ། གཙང་སྦྲ་དོད་པའི་རྡོ་རྗེ་ཡོད། དེ་ལྷ་གི་ལྷ་ཏོ། གཙང་སྦྲ་མེད་ཤེས་རྡོ་རྗེ་ཡོད། དེ་ཐེམ་པའི་ཐེམ་ཏོ། དྲང་བདེན་ཅན་གྱི་རྡོ་རྗེ་ཡོད། དེ་རྒྱ་མའི་རྒྱ་ཏོ། བང་ཆེན་རྒྱུག་མཁན་རྡོ་གཅིག་ཡོད། དེ་འོར་དེ་འོར་ད་ཡ་ད་ག་ཅིག་ཡ་ཅིག་བྱེད་དེ་ཡ། ཡ་ད་ཅི་བཤད་དེ། ཡ་ད་ཅི་བཤད་དེ། དངོས་གནས་ལྷན་རྒྱས་ཚོ། ད་ད་ཚོ་མི་མང་ལགས་ཀྱི་དངོས་གནས་ཁོ་རང་དམངས་ཁྲོད་ཀྱི་དེབ་ལ་ད་ཉམས་ཞིབ་དཔེ་མི་སྲིད་གང་དེ་འདྲ་བྱས་ནས། འོ་བྱས་པའི་མི་མང་ལགས། ལགས། མི་མང་ལགས་རེད། ད་ཅི་དམངས་ཁྲོད་ཀྱི་དེབ་འདི་བསྡུ་སྒྲིག་བྱས་ཡོད་དེ་ད་ལ་བཙོང་ན་འགྲིག་གི་པ། ཨ་ཧ་ཧ་ལེ། ད་བློ་བཟང་ལགས། ཆོ་མེད་པའི་དེབ་རྫས་འདི་ཉེ་རང་ལ་ཕན་ཐོགས་ཨ་ཡོང་། འོ་ཙི། ཕན་ཐོགས་དང་ཐོགས། ཕན་ཐོགས་དང་ཐོགས། མེས་པོའི་ཤུལ་བཞག་གི་རིག་གནས་ཡག་པོ་དེ་འདྲས་ཅིག་ང་རང་ཚོའི་དུས་འདི་ལ་གཏོང་པ་ཡིན་ན། དངོས་གནས་མེས་པོའི་ཞབས་འདྲེན་དང་། ཁོ་ལོ་རྒྱུས་ཉེས་ཅན་པ་ཅིག་ཆགས་རྒྱུ་རང་རེད་དོ། ཨ་ཙི་ཝེ། དངོས་གནས་དེ་འདྲས་ཡིན་ན། དེ་རིང་ངའི་དེབ་དེ་ལ་རིན་པ་ཕིང་གཅིག་མེད་པ་བདག་གིས་ཁྱེད་རང་ལ་ཕུལ་ཆོག་ལོས་ཟེར་ལ། ཨ་ཙི། ད་ལ་སྟེར་དགོས་སི། ཨོ་ད་སྟེར་ཐག་ཆོད་འདི་གི་མི་རང་ལ། ཐུགས་རྗེ་རང་དང་ཐུགས་རྗེ་རང་ཆེ། དེ་འདྲས་ཡིན་ན་ད་སྟེར་ད་སྟེར། ཕུལ་བྱུང་གི་མི་རིགས་ཤིག་ལ། ཡ་རབས་སྤྱོད་བཟང་ལྡན་པའི་མི་རྒྱུད་དགོས་ཡོད། ཕུལ་བྱུང་གི་མི་རིགས་ཤིག་ལ། ཤེས་བྱ་ཡོན་ཏན་ལྡན་པའི་བུ་རྒྱུད་དགོས་ཡོད། ཕུལ་བྱུང་གི་མི་རིགས་ཤིག་ལ། ལོ་རྒྱུས་ལྡན་པའི་རྩ་ཆེའི་རིག་དངོས་དགོས་ཡོད། ཕུལ་བྱུང་གི་མི་རིགས་ཤིག་ལ། མེས་པོའི་ཤུལ་བཞག་དམངས་ཁྲོད་རིག་གནས་དགོས་ཡོད། ལྷན་རྒྱས་ཚོ། ང་རང་ཚོའི་དམངས་ཁྲོད་ཀྱི་རིག་གནས་ཤུལ་བཞག་དེ་མ་ཉམས་གོང་འཕེལ་ཡོང་ཆེད་ཚང་མས་འབད་བརྩོན་གནང་རོགས་གནང་།